So hello guys, so དེ་རིང་ང་ཚོ་ཡོད་ར་བ་ན་རས་ལ་ཀ་ཤི་ཨེ་ནི་མི་ཀོན་ནས་ཅིག་ཚོས་རེད་ཤག་BHU་ལ་ཡ། ཨ་ནི་འོ་ནི་ང་ཚོ་ཅིག་པི་ཤ་དེ་ཝོར་ཏི་སྤྲོད་དོག་གི་མར་དུ། འདི་ང་ཚོ་ལྟའོ། गाडीमा जाऊ भने पर पर हेर। ནི་ས་ནི། ད་ང་ཚོ་ཕར་གྲའུན་ཌ་ལ་སླེབས་ར་ནི་ང་ཚོ། ཨ་ནི་ཕ་ཕ་ཨ་ནི་ད་ནི་ཁྱེད་ཚོ་སྟོན་གོ། ཡ་བཱའི་བཱའི། ད་སླེབས་སོང་ང་ཚོ། ང་རང་པར་ཕིའུམ་དྲི་མ་སྣོམ་ནས་ང་རང་སྒོམ་ལ། མོ་ལས་ཡོད་སྐོར་སོ་ད་ག་འདྲ་ཅིག་སོ་གོ། ལས་ད་ལས་ར་ཡིན་ནའང་སྒོ་སྲུང་མ་སོ་ག་རེ་སྒོ་སྲུང་ལས་ག་བ་ལ་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་རེད་སྒོ་སྲུང་མི་འདུག་ཨ་ནི་ད་ནི་ཁ་ཚུ་མེད་ས་རེད། ཨ་ནི་ད་ནི་ང་ཚོ་དེ་ཞིག་ཀན་ཊིན་འགྲོ་དྲན་ར། སོ་ང་ཚོ་ད་ནི་དེ་སླེབས་ཡོད་ར། ཨ་ནི་ང་ཚོ་ཀན་ཊིན་ག་བ་ཡོད་རེད་ང་ཚོ་ཧ་གོ་མ་སོང་ཡག་པོ་བྱས་ནས། ཨ་ནི་ང་ཚོ་ཀན་ཊིན་ཚོ་དེ་ཡོད་ནས་ར་མ་སི་ར། ཨ་ནི་ང་ཚོ་ཨོ་ཊོ་ལེན་ནས་ཡིན་བསམ་སོང་། ད་ཨོ་ཊོ་ཅིག་ཁྱེར་འོང་ས་རེད། ཧ་གོ་མ་སོང་ག་བ་ཡོད་ནས་ཧ་གོ་མ་སོང་། ག་རེ་ས་ཆ་ག་རེ་དེ། འདི་ད་BHU་རེད། BHU། ཨ་མ་BHU་ལ་ནི་ཨེ་ནི་འགྲོ་འདུག་ད་ཕར་འགྲོ་ན་ལམ་ཁ་རེད། ཚུར་འགྲོ་ན་ལམ་ཁ་རེད། ཊརན་བྱེད་ན་ལམ་ཁ་རེད། དེ་ལམ་ཁ་རེད། ང་ཚོ་དེ་ལྷན་རྒྱས་ཚོ། An eternity later. ཨ་ནི་ཨེ་ནི་མེ་ཕེསི་ཊི་ཚུད་ཡ་ད་མ་ཤ། ཨ་ནི་ང་ཚོ་དེ་ལ་ཁ་ལག་ཟ་ག་སླེབས། ཨ་ནི་ང་ཚོ་གྲོགས་པོ་ཡོད་དོ་སོ། ཨ་ནི་དེའི་ཆོས་དབྱིངས་ཀྱི་ལྷད་མ་ལྷག་སོ། ཨ་ནི་འོ་ནི་དེ་འདི། འདི་ག་རེ། འདི་མིང་ག་རེ། ཆོས་དབྱིངས། ད་ལྟ་ང་ད་ཨིན་ཊྲོ་ཅིག་ཊེསི་བྱོས་ར་མོ། སེམས་པ་སྐྱོ་ལ་ག་གར་བྱེད་འདུག་བཙུགས་ཡས་རེད། ཨ་མ་དང་པཱ་ལགས་ཀྱི་འདུག་ངའི་ཨ་མ་པཱ་ལགས་ནི་ད་ནི་ང་ཅི་ཨ་མ་པཱ་ལགས་ད་ཡོད། ཁྱོད་ཨ་མ་པཱ་ལགས་ངའི་ཨ་མ་པཱ་ལགས། Regular customer. Regular ངའི་བི་ཌིའོ་ལྟ་ཡིན་འདུག་ཨེ་ད་ཡ་ཨོ་རེ་ཨོ། ཨོ་རེ་སོ། ང་ཅི་པཱ་ལགས། ག་རེ་དུས་གསུམ་ཚང་མ་གཅིག་ང་ཤེས་པས། མཚོ་མོ་ག་ཅིག་ཁ་ལག་ལྟ་ད། Hello guys, ད་ང་ཚོ་ཁ་ལག་ཡིན་རེད། ད་ང་ཚོ་ཁ་ལག་ཟ་ས་ཡིན། ཁ་ལག་ཟ་ཡིན་ར། ཌོ་ས་དཔེ་ཞིམ་པོ་བྱས་སོང་། ཨིད་ལི། ཌོ་ས། སམ་བར། ཅ་ཊ་ནི་ཅ་ཊ་ནི། ང་སམ་བར་ནང་འགྲོ་མི་འདུག་སོ་ང་ཡི་ཌོ་ས་གཅིག་པུ་ཟ་ཡིན་ད། ང་ཚོ་འགྲོ་དུས་ག་ལེར་སོང་མོ། ད་ང་ཚོ་ཡི་ད་ལྟ་Faculty of Commerce ལ་བྱས་ཡ། ཨ་ནི་ཨེ་ནི་མེ་ཕེསི་ཊི་དེ་Faculty of Arts ལ་འདུག་ཤག་ཨ་ནི་Arts ལ་འདུག་ཡོད། Guys, BHU ཆེན་པོ་འདུག་ལ། རང་ཚོ་ཡང་ད་BHU་འཛུལ་ཡ་ཡིན་ན་འཛུལ་ལ། ང་ཀ་ཁ་མེད་ད་རང་ཚོ་ལ། དཔེ་ཚན་པ་ཚ་བོ་འདུག་གོམ་པ་རྒན་པོ་འདུག་ད་དཔེ་དཀའ་ལས་རེ་ཞིག་ནས་ད། དགུན་ཁ་ལ་གྲང་མོ། ཚད་པ་ལ་ཚ་བོ། ག་རེ་ལབ་འོ་རེད་ད། Guys, ང་ཁ་ཅིག་རྐང་གཅིག་ཆགས་ཏེ་སབ་ཇི་ཐོས་སོང་། ཨ་ནི་ད་ང་ཚོ་ལམ་ཁ་ཡང་ཕྲུ་གུ་ཡིན་ང་དཔེ་འདུག་ཡོད་ཆེན་པོ་འདུག་ག་ལ་བར་ལ་ནས་ར། རྟག་པ་ནས་ཞིག་དུག་ལོག་དཀར་པོ་གྱོན་ན་ཨེ་འདྲ་རང་ཆགས་ཡི་རེད། ང་དེ་ལ་ཁྲོ་ལ་བོས་སུ་ར། དུག་ལོག་ལ། ད་དུག་ལོག་སེར་པོ་སེར་པོ་ཆགས། ཕ་གི་ལ་མགྱོགས་པོ་མགྱོགས་པོ་བཀྲུས་མ་ང་ཚོ། མཚོ་མོ་འགྲོ་ཡི། མཚོ་མོ་འགྲོ་འདུག་འདི་མིང་བློ་བཟང་ལགས་ཡོད་རེད། ངོ་ཤེས་ཀྱི་ཡོད་ར། ད་གིན་ནི་བི་ཌིའོ་ག་དེར་ཁོ། ཁོ་ཆོ་མིན་ང་ས་ཆོ་མིན་ཞིབ་པོ་ཞིག་མི་འདུག་ལིས། ཚང་མ་འཕྲོ་བརླག་བཏང་ས་ར། Guys, ཁྱེད་ཚོ་ཁ་ལག་འཕྲོ་བརླག་མ་བཏང་ལོ། འདི་ག་ཅིག་ཉན་མ་རེད་ཡེ། ཀོ་པི་རའིཊ་རག་ཟེར་ན་ཁོ་ཁ་ལ་ཟ་དགོས། མཚོ་མོ་གཞས་བཏང་གི་ལས་ར། གཞས་བཏང་ང་མེད་ཀོ་པི་རའིཊ་རག་ག་ཕྱིན་ན་ལས་ཁ་ལ་ཡི་འདུག་ལ་ད། གཞས་བཏང་ད་མི་ག་ཅིག་ཉན་མ་རེད་ལས། ཀོ་པི་རའིཊ་ལབ་ན་ག་རེ། Guys, ངའི་རོགས་པ་ལ་འགྲེལ་བཤད་རྒྱབ་ཐེངས་མ་གཅིག་ལོ་ཀུ་ཅི་ཀུ་ཅི། ཡོང་ས་མ་རེད། ཨ་ཡེ་ང་ཚོ། ཨོའེ་སློབ་དཔལ་འབྱོར་ང་ཚོ་ལམ་ཁ་ཏག་ཏག་ལ་རེད། རེད། རེད། རེད་ལབ་སོང་། ཨོའེ་དཔལ་འབྱོར་གྱིས་རེད་ལབ་སོང་། ང་ཚོ་རྒྱབ་ལོགས་རོགས་པ་ཅིག་མཐོང་གི་འདུག་འོ་དེ་སྐད་ཆ་མང་པོ་བཤད་ཡོད་མ་རེད་ར་གི་ལ། དེ་ང་ཚོ་ཨུ་ཚུགས་རྒྱག་ནས་སྐད་ཆ་བཤད་བཅུག་གི། དཔེར་ན་ཆ་བཞག་ན། ཁ་ལོ་ལོ་རེད། སྐད་ཆ་བཤད་དགོས་རེད་ད་ཡང་ཨོའེ། ཡིན་ན། ག་ལ་ཡིན་རེད། ཨིན་ཊྲོ་ཝར་ཊེཌ་ལ་ཡོད་རེད། ཨིན་ཊྲོ་ཝར་ཊེཌ་རེད། ཨིན་ཊྲོ་ཝར་ཊེཌ་སྙིང་རྗེ། ང་ཚོ་འགྲོ་རྒྱུ། ང་ཚོ་འགྲོ་རྒྱུ་ཡོད་ཡ། དཔལ་འབྱོར་ལགས་པ་ལ་ཡོད་རེད་ང་ཚོ་ཅི་ཊི་ཀེ་ཊི། साइड दे दी भैया। अंदर सामान रख के आप आ सकते हैं बाहर। अंदर आप सामान रख लीजिए, फिर आ जाइएगा। हमको जाना है, जो सामान स्टॉल वाले ना वो। भैया, इधर से ले लीजिए। དེ་ལག་པ་ལ་སྦྱར་སོང་། Thank you. हाँ, ये हम लोग। हाँ जी। བློ་བཟང་ངུ་འགྲོ་ངུ་འགྲོ་བྱེད་ས་རེད་ཝེ། ཡ་ད་བུ་ཆུང་ཆུང་བ་རྩེད་མོ་ར། ད་ལྟ་གཞི་ནས་འགོ་བཙུགས་རྒྱུ་རེད་འདུག་ར། ཨ་ནི་འདུག་ཡ། འདི་ཡོད། འདི་ན་ལ་ཁོས་རི་མོ་བྲིས། ཁྱེད་རང་རི་མོ་བྲིས་བསྡད་རྒྱུ། མར་འདི་ག་ཚོན་བཏང་ན་འགྲིག་རེད། ལོང་ད། དེ་ཝེ། མཚོ་མོ་སེམས་པ་ན་ད་གི་མ་སྤྲད་རེད་བསམ་ནས། ས་ཆ་སྙིང་རྗེ་མོ་ཅིག་བྱུས་ནས། ད་དེ་ཚིག་ཁ་ཤས་ཅིག་ཡོད་གི་རེད་ད་འདི་ནང་ལ་ཨེ་ནས་འགྲོ་གནའ་བོ་འགྲོ། ཨ་དེ་འདི་བྱས་བུ་འདི་བྲིས་ཤག་མ་རེད་མ་རེད། ཨ་ཧ་འདི་བུ་མ་བྲིས། ཁྱོད་རང་ཁོ་རང་ག་བྲིས་ངས་ཅིག་ཤིང་གི་འདི་བྲིས། ཤིང་ཆེན་བྲིས་ནས་འདི། འདི་ཞི་མི་བྲིས་གི། འདི་བྲིས་གོ་ལ། ཨོ་འདི་བུ་འདི་བྲིས། ཨ་ཝེ། དེ་རིང་ང་ཚོ་གཉིས་ཡ་ཅིག་ཁ་ལ་ཡིན་རེད། རི་མོ་བྲིས་མཁན་གཉིས་དཔལ་འབྱོར་གྱི་དཔེ་ཅིག་བྲིས་ཡིན་ལ་ཟེར་ར། ད་སྐུ་ཆ་ག་བྲིས་ག་དང་ཨ་ནི་ཁྱེད་ཚོ་ལ་ཨ་ཕ་རེད་ལ། ཡ་ད་འདི་ཇུས་ནས་གཏོང་ལ། ད་མཚོ་མོ་དེ། མཚོ་མོ་ཕྱེད་ཀ་སླེབས་ཚར་ཡ་ཡིན། སྙིང་རྗེ་མོ་བྲིས་མཚོ་མོ། ཁ་སང་ནས་ནི་མ་ལ་དང་ཡག་པོ་ཆགས་ཀྱི་མ་རེད་ཡ། མཚོ་མོ་སྙིང་རྗེ་མོ་བྲིས་ཀྱི་མི་འདུག་འོན་ཏེ་ལ། ད་མི་མགོ་སྒང་ལ་བྲིས། དར་རྩེ་རྒྱ་དེ་ཤ་ཁ་དྲི་བུ་མོ་སུ་ཡིས་ཁྱོད་ལ་དར་ཞེད་སྣང་བསྐུར་གྱི་འདུག་མེ་མདའ་མགོ་སྒང་ལ་བཞག་ནས་བྲིས་བཅུག་གི་འགྲོ་བྱེད་འདུག་ཝའོ། འདི་སུ་རེད་ཝེ། ཅི་འདྲ་འདི་རེད། ང་འདི་ཚང་མ་བའི་ལ་ཐོན་འདི་སུ་ད། ཧ། སྟེ། ཕི་ནིཤ་ཆགས་སྟེ་ཕ་གི་ལ་དེ་ཨོ་ཊོ་གྷ་རཕ་སྤྲད་སོང་། Anybody want to make a picture? ये देखिए ना, कोई लिखे। Cutest. अगर आप यहाँ पे बना सकते हैं तो। ག་རེ་ཟེར། ད་མ་རེད་མ་ད་ན་ཅིག་ཟེར། བྲིས་བྲིས་ང་། བྲིས་ད་ག་བྲིས་ཤེས་ཀྱི་མ་རེད། བྲིས་མ་འདུག་ག་ད་བི་ཕོར་ཨཕ་ཊར་སྟོན་དགོས་རེད་ད་ཝེ། ཏེ་ཏེ་ག་བྲིས་དེ། ཝེ་ཨར་ཊིསི་གི་ཅི་དང་མ་ད་དེ་ཛུམ་ཛུམ། སྙིང་རྗེ་མོ་བཟོས་འདུག་ར་བུ་མོ་དེ། གོ་བ་གི་སྙིང་རྗེ་མོ་བཟོས་ཤག་ད་ད་ག་ནི་སྙིང་རྗེ་མོ་བཟོས་འདུག་ཝེ། ཕ་གི་བུ་མོ་དེ་སྙིང་རྗེ་མོ་བཟོས་འདུག་ད། དེ་གཅིག་ད། ཕ་གི་བུ་མོ་རྒྱག་པ་དེ་ད། དེ་ད་འོ་དེ་བཟོས་འདུག་ང་ལ་སྟོན་དགོས་ར་མ་སྟ་དེ་བྲིས་ཏེ། བློ་བཟང་ང་ཅིག་སིག་ནེ་ཅར་གྱི་ཆེད་དུ་བྲིས་པ་བྲིས་ཏེ། ང་གོ་གེ་གེ། བོད་ཡིག་བྲིས་བོད་ཡིག་ནས་བྲིས། ཡུ་ནིག་མའོ་ཚ་ན་རུ་ཚོ། མོ་ཚོ་མོ་ཨེ། ད་ང་ཚོ་རི་མོ་བྲིས་ཚར་བའི་གཞུག་ལ་ནི་ང་ཚོ་ད་ནི་སི་ཀུའིཌ་གེམ་ག་ཅིག་རྩེད་མོ་དེ་རྩེད་དེ་ཡོད། ཡ་མཚོ་མོ་ལགས་1་པོའིནཊ། ཨོ་ང་ད་བེ་ཡེ། དེ་རེད། བློ་བཟང་དང་ཤོར་རེད་རེད་ཤག་ལགས་ལགས། ཡ་ད་བློ་བཟང་ཡིན་ད་བ་ཡ། ཨ་ཡོ་ཇོག་རེད་དོ། ཡ། དེ་འདྲ་ཝ་ནི། this one, this one, this one ནི་ཆུ་ད། དེ། ངས་ལ་ས། this one ནི་ཆུ་ད། 2-1, okay. 2-1. Punishment. Yeah. ཁོ་ལ་ག་punishment ཁྱེད་ལ་ག punishment. འདིའི་གཞུག་ལ་ནི་ང་ཚོ་ཕར་ལ་སྐད་རྒྱག་ག་ཅིག་འདུག་འདི་ལ་ང་ཚོ་སྐད་རྒྱག་པ་ཡིན་ན་ང་ཚོ་སི་ཊེམ་རག་གི་འདུག་བྱས་ཡ། ང་ཚོ་སི་ཊེམ་ཟེར་ག་འགྲོ་ཡི། འདི་གཞུག་ལ་ང་ཚོ་མི་གཅིག་ཐུག་སོང་། ངེད་ཀྱི་འགྲམ་ལ་ཁྲིད་འདུག་ནི་འདི་རྩེད་མོ་རྩེ་ཡིན། ཨ་ནི་ང་ཚོ་དེ་ན་དེ་ལ་གེམ་མང་པོ་རྩེ་གི་འདུག་གེམ་འདི་མང་པོ་རྩེ་ནང་ནས་ང་ཚོ་ལ་ཡ་ར་སི་ཊེམ་འདི་ཚོ་རག་གི་འདུག་ཤག་ཨ་ནི་ང་ཚོ་ག་བ་ག་ས་ལ་པར་ཊི་སི་པེཊ་བྱེད་ཡིན། ཨ་ནི་ང་ཚོ་སི་ཊེམ་རག་ཐབས་ཤེས་བྱེད་ཡིན། སི་ཊེམ་ནག་པོ་དང་སི་ཊེམ་བྷུ་ལུ་ཀ་ལར་ག་ཅིག་ཡོང་གི་འདུག་ར། ཨ་ནི་འོ་འདི་གཉིས་རག་པ་ཡིན་ན་ཨ་ནི་ང་ཚོ་ལ་མཇུག་ལ་གིཕ་ཊི་རག་ཡ་རེད་ཤག་ཨ་ནི་འདི་ནས་ལ་ནི་ད་ལྟ་ཕྱི་ལོགས་ལ་ང་ཚོ་འཁྱམ་ཡོང་འགྲོ་དགོས་བསམ་སོང་། मटका के अंदर कुल्फी, 40 रुपीज़। आपा, मल। 2 रुपीज़ की मटका में 5 रुपए का कुल्फी डाल दो, हो जाएगा 40 रुपए का। ཨ་ནི་གལ་སྲིད་སབ་སི་ཀ་རའིབ་གསར་པ་འགྲོ་ཡིན་ན། ཨ་ནི་མེ་ཕེ་སི་ལ་ནི་མི་འདུག་ག་ཡང་ཆེན་པོ་རོ། ད་འདི་ཀོ་སི་པི་ལེ་བྱེད་མཁན་ནི་མི་འདུག་ག་ཡང་མི་འདུག་ག་ཡིན། ཨ་ནི། ཝེ། ཚུར་ལྟ་ད། འགྲོ། ཁྱེད་རང་ཡང་འགྲོ། མཉམ་འགྲོ། འགྲོ་འགྲོ་འགྲོ། ཁྱོད་དེ་ལས་ད། འགྲོ། ད་ང་གཉིས་ཆུ་གཉིས་ལེན་ག་འགྲོ་ཡོད་དེ། ཀྱེ། Many months later. དེ་ལ་ད་ཁ་ལག་དངོས་གནས་མ་ཟ་ནས་དཔེ་ཡག་པོ་བྱུང་ས་རེད། ཁ་ཅིག་ན་ད་ང་ཚོ་ཡི་ག་ཚོད་ཡང་ཟ་མི་ད་སྒོར་མོ་400ཧ་ཅང་ན་འཇུས་འགྲོ་ས། ཨེ་འདྲ་ཆུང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 ་འདུག་ཡོད་དང་གོང་ང་ཚོ་ཆེན་པོ་རེད་འདུག 200རོ་རེད། Waste of money, tasteless རེད། དྲན་འདུག་ལགས་ཚང་མ། Like, what your character about? Yeah, actually, yeah. Okay. I will try my best. Okay. Yeah, so my name is Kushal. I also known as Prettier Cosplay on Instagram. So my character name is Dainsleif from the game Genshin Impact. It's quite popular, many people knows it. So yeah, so it took me like 3 months to make this whole costume from the very scratch. You made this costume? Yeah, from the very scratch, like, I just made it from the I thought that this is very expensive. No, no, like, I was talking with my friend. You can say, like, I can, like, even explain the process. You know, like, this is like a mixture of the different type of fabrics, like cotton silk and, like, you can say terracotta. Yeah. And yeah, so the detailing and the accessories, you can see it's made from EVA foam, and the, like, the detailings from the backward, you can say. Yeah. Vinyl sheet, you can say. It's a vinyl sheet. Oh. Yeah, so I did for myself. And any more questions I can answer? Like, yeah, I'm a 3D model as well. So yeah, I 3D modeled this sword and my friend did, my generous friend printed it for me. Oh. So yeah, so like I made the mechanism. Wow. Yeah. It's very beautiful. Yeah, this my Instagram. ཉིན་ཅི་མོ་བེ་དུ་ཨན་ད་ཨིན་སི་ཊ་གྷ་རམ་ཚང་མ་ཕོ་ལོ་བྱེད་ལོ། Thank you. Yeah, one more thing, like, the second ID, na, that's my page. Like, so I make cosplay patterns. Like, the people who wanted to get in cosplay, I make the ready-made patterns for them. So they just have to cut it out and, like, they have to paste it. So they can make it, they can make their dream come true. They want the character they want to cosplay. So I make the, like, the background part, the blueprints, you can say. Oh, thank you. Thank you for your explanation. Hello, I'm Kauri from Your Lie in April, And I brought my Oh, you're lying in April. Oh. I brought my melodica to do the scene. Oh, can you do that? I don't remember all my notes. So, the character, the Kageyama. Oh. Explain the character. So he is a good-looking, tall, arrogant character, but very smart. You know, he's a volleyball player. His competitor is short, but you know, he's short, but he wants to be the best volleyball player. Well, volleyball players are tall and good-looking like him, but he's short. And he's called the Little Giant. So the short player and him are competitors in the show. So it's a very famous volleyball show in India. He's very good at explanation. आपका कैरेक्टर के बारे में बता दें। My character is Rudeus Greyrat from Mushoku Tensei, and I am Teddy Senpai from Nagpur. Like, can you, like, do your character pose? Yeah, sure. Wow. Okay. Okay. Oh. Wow. Thank you so much. Do you have, like, a character pose, like? What this? Oh, thank you so much. Your favorite Ghost Rider phala do, Ghost Rider. Oh. Character pose. Wow. Character pose. She has Like, can you do your enemy pose? Like your some lovely songs prepared for you, some of which you might not have heard till now. Are you guys ready to Wow. Okay. Namaste, India. This is Hiro from Japan. I am cosplaying from. Appreciate it. I will say the dialogue of Nanami. Hindi नहीं। मुझे कुछ अच्छा नहीं लग रहा मिस्टर शाह।